ལྷན་རྒྱས་ཚོ་སྐུ་ཁམས་བཟང་། ལྷན་རྒྱས་ཚོས་བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་ནི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་18་དང་། སྤྱི་ཟླ་7་པའི་ཚེས་19་རེས་གཟའ་པ་སངས་འཆར་ཅན་བདུན་ཕྲག་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཞུས་པའི་ནང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་སྤྱི་མཐུན་ལྷན་ཚོགས་ཀྱི་ཚོགས་གཙོ་གསར་པར་འཚམས་འདྲི་མཛད་གནང་བའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་བའི་ཕོ་བྲང་དུ་མཇལ་ཁ་དང་བཀའ་སློབ་སྩལ་གནང་བའི་སྐོར། ཞི་བདེའི་དྲིལ་བུའི་མདུན་ཐང་དུ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་སྒྲེང་འཛུགས་གནང་བའི་སྐོར། ཞིང་གཤེགས་དམ་པ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་ཚ་མོ་ཉི་མ་ལྷ་མོ་ལགས་ཀྱིས་ཨ་རིའི་སྲིད་འཛིན་མཆོག་ལ་བོད་དོན་ཐོག་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་གནང་བའི་སྐོར། དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཨན་ཌི་ལེ་ཝིན་མཆོག་དང་མཇལ་འཕྲད་ཞུས་གནང་བའི་སྐོར། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་རྒྱ་གར་བྱང་ཤར་ཀ་རྡོར་སྒང་གསུམ་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་དེ་ལེགས་པར་གྲུབ་པའི་སྐོར། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་དང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་རྣམ་གཉིས་ཀྱིས་སྦིར་དང་མ་ན་ལི་གཞིས་ཆགས་ཁུལ་དུ་འཚམས་གཟིགས་གནང་བའི་སྐོར། བོད་པའི་བུད་མེད་སློབ་ཕྲུག་གཉིས་ལ་གསེར་གྱི་གཟེངས་རྟགས་ཐོབ་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་སྤྱི་མཐུན་ལྷན་ཚོགས་ཀྱི་ཚོགས་གཙོ་གསར་པར་འདེམས་ཐོན་བྱུང་བའི་ལྕམ་སྐུ་ཨུར་སུ་ལ་ཧྥོན་ཌེ་ལེ་ཝེན་མཆོག་ལ་འཚམས་འདྲི་མཛད་གནང་འདུག། འཚམས་འདྲིའི་གསུང་འཕྲིན་ནང་༸གོང་ས་མཆོག་གིས་ངོས་ཀྱིས་གོ་སྐབས་འདི་བརྒྱུད་སྐུ་ཉིད་ལ་འཚམས་འདྲི་དང་སྦྲགས། ཡུ་རོབ་སྤྱི་མཐུན་ཚོགས་པ་ཞེས་སྤྱི་པའི་སྒྲིག་འཛུགས་ཀྱི་འདུ་ཤེས་དེར་ངོས་ཀྱིས་ཡི་རངས་བསྔགས་བརྗོད་ཞུ་བཞིན་ཡོད། སྒྲིག་འཛུགས་དེ་བཙུགས་ནས་ད་བར་ལོ་ངོ་60་ལྷག་རིང་ཚོགས་མིའི་རྒྱལ་ཁབ་ནང་ཁུལ་ཙམ་དུ་མ་ཟད། ས་ཁུལ་ཁྱོན་དུ་ཞི་བདེ་མཉམ་གནས་ཀྱི་ཁོར་ཡུག་བཟང་པོ་ཞིག་བསྐྲུན་ཐུབ་ཡོད། སྒྲིག་འཛུགས་གསར་གཏོད་གནང་མཁན་རྣམས་ཀྱི་དམིགས་ཡུལ་ལྟར། འཛམ་གླིང་དམག་ཆེན་གཉིས་པའི་རྗེས་སུ་རྒྱལ་ཁབ་སོ་སོའི་སྒེར་གྱི་ཁེ་ཕན་ལས་སྤྱི་པའི་བདེ་དོན་དང་ཁེ་ཕན་དེ་གཙིགས་ཆེར་འཛིན་ནས། དེ་སྔའི་འཁོན་འཛིན་སྤངས་པ་དང་འཆམ་མཐུན་གྱི་འབྲེལ་ལམ་གོང་འཕེལ་ཐོག་གནས་ཐུབ་ཡོད་ཅེས་འཁོད་གནང་ཡོད་པ་དང་། སྒྲིག་འཛུགས་དེ་འདྲ་ཞིག་ཨ་ཧྥེ་རི་ཀ་དང་ལྷོ་ཨ་མེ་རི་ཀ། ཨེ་ཤེ་ཡ་བཅས་ལ་འཛུགས་ཐུབ་ན། འཛམ་གླིང་ཞི་བདེ་སྲ་བརྟན་ཆེད་ཕན་ཐོགས་ཡོང་རྒྱུར་ངོས་ཀྱིས་རེ་བ་བྱེད་བཞིན་ཡོད་ཅེས་གསུངས་གནང་འདུག། མུ་མཐུད་༸གོང་ས་མཆོག་གིས་སྐུ་ཉིད་ནི་ཡུ་རོབ་སྤྱི་མཐུན་ལྷན་ཚོགས་ཀྱི་བུད་མེད་ཚོགས་གཙོ་ཆེས་ཐོག་མ་ཡིན་སྟབས། ངོས་ཀྱིས་དམིགས་བསལ་འཚམས་འདྲི་ཞུ་རྒྱུ་དང་། ལྷག་པར་འཛམ་གླིང་དབུ་ཁྲིད་ཁྲོད་བུད་མེད་མང་ཙམ་ཕེབས་ཐུབ་ཚེ། འཛམ་གླིང་ཞི་བདེ་ལྡན་པ་ཞིག་དང་བསམ་ཤེས་སྔར་ལས་ལྷག་པ་ཡོང་རྒྱུ་ཡིན་པར་ངོས་ལ་ཡིད་ཆེས་བརྟན་པོ་ཡོད་ཅེས་གསུངས་གནང་འདུག། མཐའ་དོན་ལས་དོན་གང་ཅིར་བྱ་བ་ལམ་ལྷོང་ཡོང་བ་དང་སྦྲགས། ཡུ་རོབ་སྤྱི་མཐུན་ཚོགས་པའི་སྒྲིག་འཛུགས་དེ་བཞིན་གཞན་གྱི་མིག་དཔེ་ལྟ་ས་ཞིག་ལ་འགྱུར་ཐུབ་པའི་ཐུགས་སྨོན་མཚམས་སྦྱོར་ཡང་མཛད་གནང་འདུག། བདུན་ཕྲག་སྔ་མའི་རེས་གཟའ་པ་སངས་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ་བོད་མིའི་གཞོན་སྐྱེས་དང་བླངས་ཞབས་ཞུ་བ་གྲངས་23་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་འདུག། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་བའི་སྙིང་དོན་དུ། རྒྱ་ནག་གཞུང་ནས་བོད་མིའི་སྟེང་ལ་ཇི་ཙམ་གྱིས་དྲག་རྩུབ་སྲིད་བྱུས་ལག་བསྟར་གྱིས་སྡུག་སྦྱོང་མནར་གཅོད་བྱས་ཡོད་ཀྱང་། གཞིས་ལུས་བོད་མིའི་སེམས་ཤུགས་མ་ཆག་པར་མཁྲེགས་པོར་གནས་ཡོད་པར་བརྟེན། ད་ཆ་རྒྱ་གཞུང་གི་དཔོན་རིགས་ཚོའི་ཁྲོད་ལ་བོད་པའི་ཐོག་དངོས་ཡོད་གནས་ཚུལ་དང་མཐུན་པའི་སྲིད་བྱུས་གསར་པ་ཞིག་འཛིན་དགོས་ཀྱི་འདུག་ཅེས་པའི་སྐད་ཆ་ཡོང་གི་ཡོད་སྐོར་བཀའ་སློབ་སྩལ་གནང་འདུག། གང་ལྟར་རྒྱ་མིའི་དཔོན་རིགས་ཚོའི་ནང་ལོགས་ལ་ཡ་ད་བར་གྱི་རྒྱ་མིའི་སྲིད་བྱུས་འབྱོར་བ་བོད་ཀྱི་ཐོག་ལ་ཟིན་བཞག་པའི་སྲིད་བྱུས་ཤིག་ད་དེ་གྲུབ་འབྲས་ཐོན་གྱི་མི་འདུག། ད་བོད་པའི་ཐོག་ལ་སྲིད་བྱུས་ཟིན་ཡག་དེ་ཅིག་དངོས་ཡོད་གནས་ཚུལ་མཐུན་པ་ཅིག་ད་སྲིད་བྱུས་གསར་པ་ཞིག་ཟིན་དགོས་འདུག་ཟེར་ནས་དེ་འདྲའི་སྐད་ཆ་བཤད་ཀྱི་འདུག་བ། རྒྱ་མི་ནང་ལ་ཤེས་སོང་བ། དེ་གཙོ་ཆེ་ཤོས་གཞིས་ལུས་རྒྱ་ཆེ་མི་མང་གི་སེམས་ཤུགས་ཁྱོན་ནས་འགྱུར་བ་མེད་པ་ཞིག་བསྡད་པ་རེད། ཤེས་སོང་བ། དེ་ཡང་ང་ཚོ་ཞེན་ཁོག་ལྐུགས་པའི་ཞེན་ཁོག་མ་རེད། ང་ཚོ་བོད་ཀྱི་ཆོས་དང་རིག་གཞུང་དེ་དངོས་གནས་འཛམ་བུ་གླིང་ལ་ངོམ་ཆོག་པ་ཞིག་དང་འཛམ་བུ་གླིང་ལ་ཕན་ཐོགས་ཡོད་བསྡད་པ་ཅིག་ཆགས་འདུག་བ། བྱས་ཙང་བོད་མི་རིགས་སོ་སོའི་རིག་གཞུང་དང་དེའི་ཞེན་ཁོག་བྱེད་ཡ་དང་སྤོབས་པ་བྱེད་ཡ་རྒྱུ་མཚན་ལྡན་པ་རེད། བོད་པའི་དང་བླངས་ཞབས་ཞུ་བ་དེ་དག་སོ་སོའི་སྤྱི་ཚོགས་ལ་ཞབས་འདེགས་ཞུ་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་པ་དང་། ད་བར་བོད་མི་ཚོས་ཧ་ཅང་གི་གྱོང་པོར་བྱས་ནས་བསྡད་ཡོད་པ་དང་། ད་དུང་ཡིན་ན་ཡང་བོད་ཀྱི་ཆོས་དང་རིག་གཞུང་། མི་རིགས་ཀྱི་ཞེན་ཁོག་དེ་དག་རྩ་བར་བཟུང་ནས་སེམས་ཤུགས་མ་ཆག་པར་གནས་དགོས་པའི་བཀའ་སློབ་ཡང་ཕེབས་གནང་འདུག། བོད་པའི་སྤྱི་ཚོགས་ཀྱི་ཞབས་འདེགས་ཞུ་ཡ་དེ་དཔེ་གལ་ཆེན་པོ་འདུག། ད་ལྟ་བར་དུ་ང་ཚོ་བོད་པ་གྱོང་ཐག་ཆོད་ཅིག་བསྡད་པ་དང་། ཁོ་ད་དུང་ཡིན་ན་ཡང་བོད་ཀྱི་ཆོས་དང་རིག་གཞུང་། མི་རིགས་ཀྱི་ཞེན་ཁོག་དེ་ཚོ་རྩ་བ་ཟིན་ནས་ཆ་ཚང་བ། སྤྱིར་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་བོད་མིའི་ཁྱད་ལས་དང་བླངས་ཞབས་ཞུ་བ་དེ་དག་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་འདྲ་མིན་ནང་དང་བླངས་ཞབས་ཞུ་གནང་མཁན་ཤ་སྟག་ཡིན་པ་རེད། གཞན་ཡང་ཁ་ཉིན་རེས་གཟའ་ལྷག་པའི་ཉིན་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་ལུ་སི་ཡ་ན་མངའ་སྡེའི་ནིའུ་ཨོར་ལེན་སི་གྲོང་ཁྱེར་དུ་རྟེན་གཞི་བྱས་པའི་ཏུ་ལ་ནི་སྨན་ཁང་གི་སློབ་གྲྭ་ནས་ཡིན་པའི་ སློབ་གཉེར་བ་གྲངས་12་ལ་མཇལ་ཁ་སྩལ་སྐབས། ནད་པར་སྨན་བཅོས་གནང་བའི་སྐབས་སུ་འཛུམ་མདངས་ལྡན་པའི་ཐོག་ནས་རྣམ་འགྱུར་ཡག་པོ་སྟོན་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་པའི་བཀའ་སློབ་སྩལ་གནང་འདུག། Then including nurse and doctors, you see, showing smile and expressing human feeling, then I feel safe. ཉེ་དུས་རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཨི་ཊ་ལི་གྲོང་ཁྱེར་རོ་ཝོ་རེ་ཊོ་ནང་ཕེབས་འབྱོར་བྱུང་ནས། ཡུལ་དེའི་ནང་རྟེན་གཞི་བྱས་པའི་ཆེས་སྙན་གྲགས་ཆེ་བའི་ཞི་བདེའི་དྲིལ་བུ་Bell of Peace་ཞེས་པའི་མདུན་ཐང་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་བའི་ཐོག་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཡང་བཏང་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཊོ་རོན་ཊོ་མངའ་སྡེའི་ངོས་ནས་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་བ་དེ་སྙིང་སྟོབས་ཅན་ཞིག་ཡིན་པར་བསྔགས་བརྗོད་གནང་བ་དང་སྦྲགས། གལ་སྲིད་བོད་ནང་ལས་འགུལ་དེ་འདྲ་ཞིག་སྤེལ་བ་ཡིན་ན། རྒྱ་ནག་གཞུང་གིས་ཁྲིམས་འགལ་གྱི་བྱེད་སྒོར་བརྩི་བཞིན་ཡོད་ཅེས་གསུངས་གནང་འདུག། སྤྱིར་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་གཏན་འཇགས་ཐོག་རྒྱལ་ཁབ་གྲངས་96་དང་མཉམ་དུ་སྒྲེང་འཛུགས་གནང་ཡོད་པ་རེད། གཞན་ཡང་ཕྱི་ཚེས་11་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཊོ་རོན་ཊོ་མངའ་སྡེའི་སྲིད་འཛིན་གཞོན་པ་སྐུ་ཞབས་ཨ་ལེ་ཛན་ཌྲོ་ཨོ་ལི་ཝི་མཆོག་དང་མཇལ་འཕྲད་ཡང་གནང་ཡོད་པ་རེད། ཁ་ཉིན་རེས་གཟའ་ལྷག་པའི་ཉིན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་དེ་ཉིད་ཀྱི་ཚ་མོ་ཉི་མ་ལྷ་མོ་ལགས་ཀྱིས་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་དངོས་སུ་མཇལ་འཕྲད་ཞུས་ཏེ། ཚོར་ཤུགས་ཆེན་པོའི་སྒོ་ནས་བོད་དོན་ཐོག་རྒྱབ་སྐྱོར་གནང་སྐྱོང་ཡོང་བ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཆིབས་བསྒྱུར་བསྐྱངས་ཐུབ་རྒྱུར་རྒྱབ་སྐྱོར་ཡོང་བའི་རེ་སྐུལ་ཞུས་གནང་འདུག། President America, Tibetan need the, inside the Tibetan need the America support, please. Please support His Holiness Dalai Lama. Support, yeah. Yeah. His Holiness Dalai Lama when come back in Tibet. My English is not good. No, it's fine. Thank you so much. Thank you. Give me this opportunity to gather, share with story. Thank you. Thank you very much. Thank you so much. And say hello. Please say hello, okay? Thank you very much. I appreciate it. ཨ་རིའི་ཕོ་བྲང་དཀར་པོས་རྒྱ་ནག་གཞུང་གི་ཆོས་དད་རང་དབང་བཀག་འགོག་འོག་སྡུག་སྦྱོང་མནར་གཅོད་ཕོག་མཁན་ཁོངས་སུ་ཨུ་གུར་ཁ་ཆེ་བ་དང་ཧྥ་ལུང་གོང་རྩ་རླུང་སྒོམ་སྒྲུབ་པ། ཡེ་ཤུ་བཅས་སོ་སོའི་སྐུ་ཚབ་དང་། དེ་བཞིན་བོད་པའི་ནང་པ་ཉི་མ་ལྷ་མོ་ལགས་བཅས་བཞི་ངོས་འཛིན་གནང་ཡོད་པ་རེད། ཕྱོགས་མཚུངས་དེ་སྔ་ཕྱི་ཚེས་16་ཉིན་རྒྱལ་ས་ཝ་ཤིང་ཊོན་དུ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་གོ་སྒྲིག་འོག་ཆོས་དད་རང་དབང་དར་སྤེལ་གཏོང་ཐབས་སུ་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཐེངས་གཉིས་པ་དེ་དབུ་འཛུགས་གནང་ཡོད་པ་དང་། ལྷན་ཚོགས་དེའི་ཐོག་ཉི་མ་ལྷ་མོ་ལགས་ཀྱིས་གཙོས་པའི་བྱང་ཨ་རིའི་དོན་གཅོད་དངོས་གྲུབ་ཚེ་རིང་ལགས་དང་། སུད་སི་དོན་ཁང་ནས་འགྲོ་བ་མིའི་ཐོབ་ཐང་ཚན་པའི་འབྲེལ་ཡོད་ལས་བྱེད། ཨ་རིའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྐུ་ཚབ་སོགས་མཉམ་ཞུགས་གནང་འདུག། ཉེ་དུས་རེས་གཟའ་པ་སངས་ཉིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཨན་ཌི་ལེ་ཝིན་མཆོག་དང་མཇལ་འཕྲད་ཞུས་ཏེ། བོད་ནང་གི་དངོས་ཡོད་གནས་སྟངས་ཁག་སྙན་སེང་དང་སྦྲགས། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་དང་། བོད་རྒྱ་འབྲེལ་མོལ་བསྐྱར་གསོ་ཐུབ་རྒྱུར་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་འདུག། ཁོང་གཉིས་པོའི་ཕྱག་ཏུ་བཟུང་བའི་པར་སྒྲོམ་དེ་ནི་ཨ་རིའི་གྲོས་ཚོགས་འཐུས་མི་ཁོང་དེ་སྔ་བོད་ལ་ཕེབས་སྐབས་བོད་ནང་གི་དགེ་འདུན་པའི་གྱང་གི་སེར་ཀའི་ནང་སྦས་སྐུང་བྱས་པའི་ཡི་གེ་ཁག་ཅིག་གསང་བའི་ཐོག་ནས་ཁོང་ལ་ཕུལ་ཏེ། རྒྱལ་སྤྱིའི་མང་ཚོགས་ཁྲོད་ལ་བོད་ནང་གི་དངོས་ཡོད་གནས་སྟངས་གསལ་སྟོན་བྱས་པ་ཞིག་རེད་འདུག་ལ། གྲོས་ཚོགས་འཐུས་མི་ཁོང་གིས་ད་བར་བདག་གཅེས་གང་ལེགས་གནང་བའི་གསང་བའི་ཡི་གེ་དེ་དག་དོན་གཅོད་མཆོག་ལ་སྟོན་གནང་ཞིང་། རྒྱ་ནག་གིས་བོད་ཐོག་སྲིད་བྱུས་ལག་བསྟར་བྱེད་སྟངས་དེ་ནི་རིམ་བཞིན་མི་རིགས་རྩ་བརླག་གཏོང་བའི་ཐབས་ལམ་ལྡན་པའི་སྲིད་བྱུས་ཤིག་ཡིན་པ་གསུངས་གནང་འདུག། ཡང་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཨ་རིའི་མངའ་སྡེ་མི་ནི་སོ་ཊ་ནང་གི་རྒྱུད་སྟོད་དགོན་པ་ཕྱག་བཏབ་ནས་ལོ་ངོ་25་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོའི་ཐོག་མཉམ་ཞུགས་གནང་འདུག། དུས་དྲན་སྲུང་བརྩིའི་མཛད་སྒོའི་ཐོག་ཚོགས་མགོན་དུ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ཕེབས་བཞུགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བདེ་སྲུང་བཀའ་བློན་བླ་བྲང་འཕགས་པ་ཚེ་རིང་མཆོག་རྒྱ་གར་བྱང་ཤར་ཁུལ་དུ་གཞུང་འབྲེལ་ཕྱོགས་ཕེབས་གནང་བ་ལྟར། ཟླ་བ་འདིའི་ཕྱི་ཚེས་8་ནས་20་བར་རྡོར་གླིང་དང་སོ་ན་དང་སྒང་ཏོག་ར་ཝང་ལ་ཀུན་ཕན་གླིང་། དེ་བཞིན་ཀ་སྦུག་བཅས་ཀྱི་ས་ཁུལ་ཁག་ཏུ་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། ཕྱོགས་ཕེབས་སྐབས་སུ་ས་གནས་སུ་རྟེན་གཞི་བྱས་པའི་དགོན་སྡེ་ཁག་ལ་གནས་མཇལ་དང་། ས་གནས་འགོ་འཛིན་ལས་ཁུངས། སློབ་གྲྭ། རིག་གཞུང་གཅེས་འཛིན་ཁང་། རུམ་བཏེག་བཟོ་གྲྭ། མཉམ་འབྲེལ་བཅས་ལ་འཚམས་གཟིགས་ཡང་གནང་བ་མ་ཟད། ཁ་ཉིན་ཕྱི་ཚེས་17་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་སྐུ་སྲུང་སྣེ་ཤན་ཟུར་པ་ཉི་མ་དབང་འདུས་ལགས་དང་མཇལ་འཕྲད་དང་། ལྷག་པར་བཀའ་ཟུར་རྒྱ་ལོ་དོན་གྲུབ་མཆོག་དང་མཇལ་འཕྲད་ཀྱིས་འཚམས་འདྲི་ཞུས་གནང་འདུག། སྐབས་དེར་གཞིས་ཆགས་ཁག་སོ་སོར་བཀའ་བློན་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་། བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས། བདེ་སྲུང་ལས་ཁུངས་ཀྱི་ལས་དོན། དེ་བཞིན་བོད་མིའི་སྒྲིག་འཛུགས་བཀའ་ཤག་གི་5་དང་50འི་འཆར་སྣང་དང་། ལྷན་ཁང་ཁག་གི་ལས་དོན་སོགས་ཀྱི་སྐོར་གསུང་བཤད་གནང་སྟེ། རྒྱ་གར་བྱང་ཤར་ཀ་རྡོར་སྒང་གསུམ་གྱི་ནང་བདུན་ཕྲག་གཉིས་ལྷག་ཙམ་གྱི་གཞུང་འབྲེལ་ཕྱོགས་ཕེབས་དེ་ལེགས་པར་གྲུབ་ཡོད་པ་རེད། སྐབས་16པའི་བོད་མི་མང་སྤྱི་འཐུས་རྣམས་བོད་མིའི་འདུས་སྡོད་གཞིས་ཆགས་ཁག་དང་བལ་གོས་ཚོང་འགྲེམས་ས་གནས་ཁག་བཅས་ལ་ཕྱོགས་བསྐྱོད་ཕེབས་རྒྱུའི་ས་བགོས་ཡོད་པ་ལྟར། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་དང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་རྣམ་གཉིས་ནས་ཟླ་བ་འདིའི་ཟླ་འགོ་བར་དུ་བདུན་ཕྲག་གཉིས་ལྷག་ཙམ་གྱི་རིང་རྒྱ་གར་བྱང་ཕྱོགས་སྦིར་དང་ཅོན་ཏ་ར་གཞིས་ཆགས་ཁག་གསུམ་དང་། བཀྲ་ཤིས་ལྗོངས་མ་ན་ལི་ཀུ་ལུ་བུམ་ཐང་སུན་ཚུ་མན་གསུམ་སྤོན་ཊ་བཀྲ་ཤིས་གླིང་བཅས་ལ་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། ཕྱོགས་ཕེབས་སྐབས་གཞིས་ཆགས་སོ་སོའི་ས་གནས་འགོ་འཛིན་ལས་ཁུངས་དང་། དགོན་སྡེ་ཁག་སློབ་གྲྭ་སྨན་ཁང་རྒན་གསོ་ཁང་བཅས་ཀྱི་ཁོར་ཡུག་ཀུན་ལ་གཟིགས་ཞིབ་དང་། ལྷག་པར་ས་གནས་མི་མང་དང་སློབ་ཕྲུག་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཆབ་སྲིད་ལངས་ཕྱོགས་སྐོར། དེ་བཞིན་རྒྱལ་སྤྱིའི་གནས་བབ་དང་། རྒྱ་ནག་དང་བོད་ནང་གི་གནས་སྟངས་སོགས་ཀྱི་སྐོར་གསུང་བཤད་གནང་འདུག། རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་དུ་རྟེན་གཞི་བྱས་པའི་Saint Philomena's Nursing College ཞེས་པའི་སྨན་ཞབས་མཐོ་སློབ་ཏུ་བོད་པའི་བུ་མོ་ངག་དབང་སྒྲོལ་མ་ལགས་ལ་གསེར་གྱི་གཟེངས་རྟགས་ཐོབ་ཡོད་པ་དང་། ད་ལྟ་ངག་དབང་སྒྲོལ་མ་ལགས་BSc Nursing སྨན་ཞབས་ལོ་རིམ་གཉིས་པའི་ཐོག་སློབ་གཉེར་གནང་བཞིན་ཡོད་པ་རེད། ཟླ་བ་སྔོན་མའི་ཕྱི་ཚེས་25ཉིན་མཐོ་སློབ་ཀྱི་ལོ་འཁོར་བསླབ་པ་མཐར་སོན་མཛད་སྒོའི་ཐོག་འཛིན་གྲྭའི་ནང་སློབ་སྦྱོང་རྩེ་ཕུད་སོན་པའི་བོད་པའི་བུ་མོ་ཁོང་ལ་གསེར་གྱི་གཟེངས་རྟགས་དེ་གནང་ཡོད་པ་རེད། ཕྱོགས་མཚུངས་རྒྱ་གར་བྱང་ཤར་འབྲས་ལྗོངས་མངའ་སྡེའི་ནང་རྟེན་གཞི་བྱས་པའི་Sikkim Manipal University ཞེས་པའི་གཙུག་ལག་སློབ་ཁང་ནས་གཙུག་ལག་རབ་འབྱམས་ཚོང་དོན་རིག་པའི་ཐོག་91%ལོན་པའི་བོད་པའི་བུ་མོ་བདེ་སྐྱིད་ལགས་ལ་གསེར་གྱི་གཟེངས་རྟགས་ཐོབ་ཡོད་པ་རེད། མཐོ་སློབ་དེའི་བསླབ་པ་མཐར་སོན་མཛད་སྒོའི་ཐོག་འབྲས་ལྗོངས་མངའ་སྡེའི་སྲིད་སྐྱོང་མཆོག་གིས་བོད་པའི་བུ་མོ་བདེ་སྐྱིད་ལགས་ལ་གསེར་གྱི་གཟེངས་རྟགས་དེ་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཀྱང་ངག་དབང་སྒྲོལ་མ་ལགས་དང་བདེ་སྐྱིད་ལགས་ལ་འཚམས་འདྲི་ཞུས་པ་དང་འབྲེལ། ཁོང་གཉིས་ཀྱི་གྲུབ་འབྲས་བཟང་པོ་དེས་བོད་རིགས་སློབ་མ་གཞན་རྣམས་ལའང་མིག་དཔེ་བཟང་པོ་ཞིག་བསྐྲུན་ངེས་ཡིན་པ་གསུངས་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།